ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། སུད་སི་གི་གྲོང་ཁྱེར་ཇི་ནི་ཝ་རུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་48པ་དེ་ཕྱི་ཟླ་9པའི་ཚེས་13ནས་ཕྱི་ཟླ་10པའི་ཚེས་8བར་དུ་འཚོགས་ཀྱི་ཡོད་པ་རེད། ཨ་ནི་ད་ལྟ་གི་ཚོགས་འདུ་གི་སྐབས་དེ་ལ་ད་བོད་དོན་དང་འབྲེལ་བའི་ཞུ་གཏུག་མང་པོ་ཅིག་བྱས་ཡོད་པ་མ་ཟད། མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཡིན་ན་ར་རྒྱ་ནག་ལ་ཅིག་བོད་ནང་དུ་གར་སོང་ཆ་མེད་དུ་གྱུར་བའི་བཙོན་པ་རྣམས་ཀྱི་གནས་སྟངས་ངོ་སྤྲོད་བྱེད་དགོས་པ་ཟེར་ནས་གནོན་ཤུགས་སྤྲད་འདུག་ཨ་ནི་དེ་རིང་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་དང་འབྲེལ་ནས་བོད་ནང་གི་གནས་སྟངས་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ང་ཚོའི་སྐུ་མགྲོན་ན་སུད་སི་གི་སྐུ་ཚབ་དོན་གཅོད་ཁང་གི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་དོན་དང་འབྲེལ་བའི་ལས་ཀ་བྱེད་མཁན་སྐལ་ལྡན་མཚོ་མོ་ལགས་དང་། ད་ག་ནང་བཞིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་ནོར་རྒྱས་ལགས། ནས་ད་ག་ནང་བཞིན་རྒྱ་གར་རྡ་རམ་ས་ལ་ཡོད་པའི་ཨ་ནི་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་པད་མ་རྒྱལ་རྣམ་པ་གསུམ་གདན་འདྲེན་ཞུས་ཡོད། ཨ་ནི་རྣམ་པ་གསུམ་དེ་རིང་ང་ཚོ་ལས་རིམ་ནང་ཕེབས་པ་ལ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། རེད། ད་ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་སྐལ་ལྡན་མཚོ་མོ་ལགས་ཁྱེད་རང་ཐད་ཀར་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་དང་ཅིག་འབྲེལ་བ་ཡོད་པ་མ་ཟད། ད་ཐེངས་ཀྱི་ཚོགས་ཆེན་དེའི་ནང་དངོས་སུ་ཞུགས་ཀྱིས་ད་བོད་དོན་ཞུ་གཏུག་གི་ལས་འགུལ་དེ་འདྲ་སྤེལ་ཡོད་པ་རེད། ཨ་ནི་ཁྱེད་རང་གི་རྩ་བའི་ད་ཐེངས་ཀྱི་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་དང་འབྲེལ་བའི་ཨ་ནི་བོད་དོན་གྱི་ཞུ་གཏུག་གི་ལས་འགུལ་ག་འདྲས་བྱུང་སོང་། ལགས་རེད། དཔལ་ལྡན་རྒྱལ་ལགས། ད་ད་ལྟ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་48དེ་ཚོགས་བཞིན་པ་རེད། ད་ལྟ་ཚོགས་འདུ་ཚོགས་པའི་སྐབས་དེ་ལ་ཡ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གསལ་སྟོན་བྱེད་ཡ་གི་གོ་སྐབས་ཡག་པོ་བྱུང་སོང་། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་ནས་སེམས་ཁུར་ཆེན་པོའི་ཐོག་ནས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་ཁྲིམས་སྒྲིག་ཁག་ལ་ཡ་བརྩི་སྲུང་བྱེད་ཀྱི་མེད་པ་འདི་སྒང་ལ་ཡ་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བཏོན་གནང་སོང་། ལྷག་པར་དུ་ང་རང་ཚོ་ཐད་ཀར་འབྲེལ་བ་ཆགས་བསྡད་ཡ་འདི་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདི་ཆགས་བསྡད་ཀྱི་ཡོད་དུས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་ཐད་ཀར་འབྲེལ་བའི་ཐོག་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཚོགས་མི་རྒྱལ་ཁབ་ཁག་ཅིག་ནས་ཨ་ནི་རྒྱ་ནག་གཞུང་ལ་ཡ་ཅིག་སྐྱོན་བརྗོད་དང་སེམས་འཚབ་ཤུགས་ཆེན་པོ་བཏོན་སོང་། ད་དཔེར་ན་རྒྱལ་ཁབ་ད་སུ་འདྲ་བོ་ཅིག་ཆགས་ཀྱི་འདུག་ཞུས་པ་ཡིན་ན་ཌེན་མཱག་དང་འཇར་མ་ནི་དང་ཡུ་རོབ་སྤྱི་མཐུན་རྒྱལ་ཁབ་འདྲ་བོ་ཅིག་ཡིན་ན་རྒྱལ་ཁབ་26གིས་གྲུབ་པའི་གི་མཐུན་ཚོགས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཅིག་སེམས་འཚབ་ཤུགས་ཆེན་པོ་བཏོན་གནང་སོང་། སུའི་ཙར་ལན། ཧྥིན་ལན་བཅས་བྱས་ནས་རྒྱལ་ཁབ་ཁག་ཅིག་ནས་ཤུགས་ཆེན་པོ་བཏོན་གནང་སོང་། ལགས་སོ། ཐུགས་རྗེ་ཆེ་གནང་། པད་མ་རྒྱལ་ལགས། ད་ཁྱེད་རང་གིས་བོད་ནང་གི་གནད་དོན་ལ་ཉམས་ཞིབ་བྱེད་དུས་སྒང་ལ་ད་བོད་ནང་ལ་ད་ལྟ་ཡིན་ན་ཅིག་ཛ་དྲག་གི་གནས་སྟངས་ཅིག་རང་བཞིན་གྱིས་ཆགས་བསྡད་ཡོད་རེད། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཚོགས་དུས་སྒང་ལ་ཅིག་བོད་ནང་གི་ར་ཚོགས་ཆེན་དེའི་སྒང་ལ་ག་རེ་བྱེད་ཀྱི་ཡོད་ན་ཟེར་ནས་སྔོན་མ་ཡིན་ན་ཅིག་བོད་ནང་ན་ཚུར་ཅིག་ཉན་བསྡད་ཀྱི་ཡོད་རེད། ཨ་ནི་ད་ཐེངས་ཅིག་རྒྱལ་ཚོགས་ཀྱི་ངོས་ནས་འདི་འདྲའི་གླེང་སློང་ཤུགས་ཆེན་པོ་བྱེད་དུས་སྒང་ལ་ཨ་ནི་བོད་ནང་ལ་རེ་བ་ག་འདྲ་ཞིག་སྤྲད་ཐུབ་ཀྱི་རེད། ཨ་ནི་རྒྱ་ནག་གཞུང་གིས་དེ་ལ་ཡང་ཅིག་ཡ་ལན་འདྲ་བོ་ག་རེ་བྱེད་ཀྱི་རེད། ད་ལྟ་ཁྱོད་གསུངས་པ་ནང་བཞིན་རེད། སྤྱིར་བཏང་གི་ད་རྒྱ་ནག་གཞུང་ཕྱོགས་ནས་ཡིན་ན་ཕལ་ཆེར་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་གི་སྒང་གི་ད་ལས་དོན་སྐབས་སུ་ད་ཁོ་རང་ཚོ་གི་ཡང་ཅིག་ཆབ་སྲིད་ཀྱི་དྲིལ་བསྒྲགས་འདྲ་མོ་དཔེ་མང་ཤུགས་ཆེན་པོ་སྤེལ་གོ་གི་བསམ་སོང་། དཔེར་ན་ད་ཅིག་ད་ལོ་གི་འདི་ཡིན་གྱི་ན་འདིའི་ཉི་མ་ཁ་ཤས་ཀྱི་སྔོན་དེ་ལ་ཨ་ནི་ཁོ་རང་ཚོ་གི་ད་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་བཏོན་པ། ད་ག་ནང་བཞིན་དཔལ་འབྱོར་གྱི་ལ་ཁ་སྙན་ཐོ་བཏོན་པ། ད་ག་ནང་བཞིན་འདི་ཆོས་ལུགས་ལས་དོན་སྲོལ་ཡིག་གི་ལ་ཁ་ཁོ་རང་ཚོ་བཟོ་བཅོས་བརྒྱབ་ནས་ད་མཚོ་སྔོན་ཞིང་ཆེན་གྱི་དེ་ནས་ཡང་བསྐྱར་བཀའ་ནན་མོ་བྱས་ཡ། ད་འདི་ག་རེ་སྟོན་གོ་གི་ལབ་ན་བོད་ནང་ལོགས་གི་མང་ཚོགས་ཡིན་ན་རེད། རྒྱལ་སྤྱིའི་མང་ཚོགས་ཡིན་ན་རེད། ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་ད་ཁོ་རང་ཚོ་ཆབ་སྲིད་ཀྱི་ཕྱོགས་ནས། རིག་གནས་ཀྱི་ཕྱོགས་ནས། ཁོར་ཡུག་གི་ཕྱོགས་ནས། དཔལ་འབྱོར་གྱི་ཕྱོགས་ནས་ཁོ་རང་ཚོ་ཁྲིམས་ཀྱི་ལ་ཁ་ནས་ཨ་ནི་སྒྲིག་གཞི་འདི་མོ་འདི་མོ་ལས་ནས་ཨ་ནི་འདི་མོ་འདི་མོ་ཡར་རྒྱས་གཏོང་གི་ཡོད། འདི་མོ་འདི་མོ་ཁོ་ཚོ་སྲུང་སྐྱོབ་བྱེད་ཀྱི་ཡོད་པ་གི་རྣམ་པ་དེ་དཔེ་ཤུགས་ཆེན་པོ་སྟོན་གི་འདུག་བསམ་སོང་། དེ་ད་ཁ་སང་དེ་རིང་བོད་ནང་ལོགས་ན་འགྲོ་དང་འགྲོ་བཞིན་པ་རེད། དེ་དང་འབྲེལ་བ་སྒང་ནས་ཨ་ནི་གཞན་དག་ཅིག་ག་རེ་འགྲོ་དགོས་རེད། འདི་ད་དམ་དྲག་གི་སྲིད་ཇུས་འགྲོ་དགོས། དམ་དྲག་གི་སྲིད་ཇུས་དཔེར་ན་ཁོ་རང་ཚོ་གི་བཤད་རྒྱུ་ད་ཀྲུང་གོ་རྒྱལ་ཁབ་དང་མ་འབྲེལ་བ་གི་ད་ཕྱིའི་རྒྱལ་ཁབ་གི་ཡིན་ན་རེད། དེ་དང་འབྲེལ་ཡོད་གི་གནས་ཚུལ་ལྟ་ཀློག་མི་ཆོག་པ། ད་དཔེར་ན་ཅིག་བརྙན་ཐུང་མཇལ་དགོས་ཡིན་ན་བལྟས་མི་ཆོག་ཡ། སོ་སོ་གི་ཁ་པར་ཡིན་ན་ཆོག་གི། གློག་ཀླད་ཡིན་ན་ཆོག་གི། ཡང་ན་ད་བརྙན་འཕྲིན་མཇལ་དགོས་ན་ཕལ་ཆེར་ཡོད་པ་མ་རེད། ད་གང་ལྟར་ཀྱང་འདི་ལ་ཁ་ཨ་ནི་དམ་དྲག་ཤུགས་ཆེན་པོ་བྱས་ནས་ད་གཞུང་གི་མ་ར་བསྒྲགས་གོ་ནོ་དེ་གཅིག་པོ་ད་བདེན་པ་རེད་ལ། ཅིག་གཞན་དག་ཚང་མ་དཀྲོག་གཏམ་ཡིན་པ་གི་རྣམ་པ་དེ་དཔེ་ཤུགས་ཆེན་པོ་ཡོང་གི་འདུག་བསམ་གི། ལགས་སོ། ནོར་རྒྱས་ལགས། ད་ད་ཐེངས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒང་ནས་རྒྱ་ནག་གཞུང་ལ་ཅིག་བོད་ནང་གི་གར་སོང་དུ་ཆ་མེད་དུ་གྱུར་བའི་ད་མི་སྣ་གཉིས་ག་བ་ཡོད་མེད་གསལ་བཤད་བྱེད་དགོས་ཟེར་མཉམ་འབྲེལ་རྒྱལ་ཚོགས་ཕར་རེ་སྐུལ་བྱེད་ཀྱི་སྒང་ལ་རྒྱ་ནག་གཞུང་གིས་དེ་ལ་ལན་འདེབས་ཅིག་བྱས་ཤག་ཨ་ནི་དེའི་སྐོར་ལ་ཡིན་ན་ངེས་ཤེས་ཚོད་ཡིན་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་རྒྱལ་ཚོགས་ལ་ཞུ་གཏུག་གི་ལས་འགུལ་དེ་འདྲ་སྤེལ་ཤག་དེའི་བཟོ་ངོ་སྤྲོད་ཅིག་བྱས་ར། བཙོན་པ་དེ་གཉིས་གནད་འགག་ག་འདྲས་ཆགས་བསྡད་ཡོད་རེད། ལགས་སོ། དཔལ་ལྡན་རྒྱལ་ལགས། གཙོ་བོ་ད་ད་ལྟ་འདི་ང་ཚོ་འདི་ཁྱེད་རང་གིས་གསུངས་པ་ནང་བཞིན་ང་ཚོ་བོད་པའི་གར་སོང་ད་གང་བྱུང་གི་འཛིན་བཟུང་གི་བཀག་ཉར་ཟེར་གྱི་སྡེ་ཚན་འོག་འགྲོ་གི་ཡོད་རེད། གཙོ་བོ་ད་ནི་ཁྱེད་རང་གསུངས་པ་ནང་བཞིན་ད་ནི་སྐུ་ཞབས་ལགས་གཉིས་ཡོད་རེད། གཅིག་ད་ནི་ཨ་མདོ་རྔ་པ་ནས་ཡིན་པའི་གི་སྐུ་ཞབས་རིན་ཆེན་ཚུལ་ཁྲིམས་རེད་བ། དེ་ནས་གཉིས་པ་དེ་ཨ་ནི་ཡང་མཁས་དབང་སྒོ་ཤེས་རབ་རྒྱ་མཚོ་ཟེར་ནས་ད་ཁོང་ཚོ་ཁོང་རིགས་གཉིས་ཀྱི་གནས་ཚུལ་དེ་ག་ལ་ང་ཚོས་ཞུ་གཏུག་ཕུལ་ཡོད་རེད། སྐུ་ཞབས་རིན་ཆེན་ཚུལ་ཁྲིམས་ལགས་ཀྱི་གནས་ཚུལ་ཆ་བཞག་པ་ན་2019གི་ཕྱི་ཟླ་ད་གང་ཅི་བརྒྱད་པ་ནས་ཕྱིན་ནས་ད་ག་ཤེད་ལ་ཡིན་ན་ཕྱི་ཟླ་བདུན་པའི་གི་ཟླ་མཇུག་ཟེར་དགོས་རེད། ད་གང་ཡིན་ནའི་མིན་ནའི་གང་ཅི་2019གི་ཕྱི་ཟླ་བརྒྱད་པ་གཡས་གཡོན་ལ་ཡ་ཁོ་རང་བཙན་ཁྲིད་བྱས་ནས་ཁྲིད་ཕྱིན་པ་རེད། རྒྱལ་ཁབ་བདེ་འཇགས་མི་སྣ་གིས་བཙན་ཁྲིད་བྱས་ནས་ཁྲིད་ཕྱིན་པ་བྱས་ད་བར་དུ་གང་ཅི་གནས་ཚུལ་ག་རེ་ཡོད་མེད་ཧ་གོ་ཡོད་མ་རེད། ནང་མི་ལ་སྐད་ཤེས་རྟོགས་བྱུང་གི་ཡོད་མ་རེད་ལ། ནང་མི་གིས་ག་ཚོད་ཡ་ཉེན་རྟོག་པ་ལ་ཕྱིན་བྱས་འདི་ག་གནས་ཚུལ་སྒང་ལ་གསལ་བོ་ཅིག་བཤད་རོགས་གྱིས། ཁོ་རང་ག་བ་ཡོད་མེད། བཙོན་ཁང་ག་བ་ལ་བཅུག་ཡོད་མེད། ཉེས་པ་ག་རེ་ཡིན་མེད་དེ་གའི་ཤེས་རྟོགས་བྱས་ན་ཤེས་ཀྱི་ཡོད་མ་རེད་ཁྱོན་ནས་རང་། ཨ་ནི་ག་བ་ཡོད་རེད་ཟེར་བ་ན་མཚམས་རེ་ཕ་གིའི་འབར་ཁམས་ཡོད་རེད་ཟེར་གི་རེད། མཚམས་རེ་ཁྲེང་ཏུའུ་ཡོད་རེད་ཟེར་གི་རེད། མཚམས་རེ་སྨར་ཁམས་ཡོད་རེད་ཟེར་གི་རེད། འདྲ་མི་འདྲ་ཟེར་ཡོང་གི་རེད། ཨ་ནི་ཁོ་ནང་མི་གིས་ཧ་གོ་གི་ཡོད་མ་རེད། ད་ཡིན་པ་ཡིན་ནའི་ད་ང་ཚོ་འོན་ཏེ་སྐུ་ཞབས་ད་ལྟ་རིན་ཆེན་ཚུལ་ཁྲིམས་ལགས་ཁོ་རང་དེ་ག་གནས་ཚུལ་དེ་ག་ཆ་བཞག་པ་ན་རྩ་བའི་ཁོ་རང་གི་ལས་འགུལ་དེ་མ་སོང་ནས་ག་རེ་སྤེལ་ཤག་ཟེར་བ་ཡིན་ན། ད་ལྟ་ང་ཚོ་དེ་ཝི་ཆེཊ་ཟེར་དེ་རེད་བ་ལ། ང་ཚོ་རྒྱ་སྐད་བ་ནི་ཝི་ཤིན་ཟེར་དེ། ཝི་ཤིན་གྱི་སྦུག་ལ་ཡ་རྩ་བའི་ཁོ་རང་གི་བསམ་ཚུལ་མང་པོ་ཅིག་སྤེལ་གནང་འདུག་བ་ལ། བསམ་ཚུལ་དེ་གའི་མང་ཆེ་རྩ་བའི་བོད་པའི་གི་ཆོས་དང་རིག་གཞུང་དང་རྒྱལ་རབས་དང་དེ་འདྲའི་གི་སྒང་ལ་ཡ་ཨ་ནི་ཁོ་རང་གི་བསམ་ཚུལ་ག་རེ་ཡིན་མེད་དེ་གའི་སྤེལ་གནང་ཤག་དཔེར་ན་ཆ་བཞག་ན་པཎ་ཆེན་སྐུ་གོང་མའི་གི་རྗེས་དྲན་བྱས་སོགས་པ་དང་། ཡང་དེ་ནས་ཨ་མདོ་ཁོ་རང་ཕ་གིའི་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་ཁོ་རང་གི་སྤྱི་ཚོགས་དང་ད་བོད་ཀྱི་ད་ཞིབ་འཇུག་དང་དེ་གའི་ཐོག་ལ་ཡ་ཁོ་རང་གི་ཞབས་འདེགས་ཞུ་བ་དེ་གའི་ལ་ཁོ་རང་གི་རྗེས་སུ་ཡི་རང་ཞུ་བ་དང་། དེ་མ་ཟད་སྐུ་མདུན་གྱི་ཨ་ནི་དགུང་ལོ་སྐུ་ཡི་འཁྲུངས་སྐར་ལ་ཡ་གུས་བརྩི་ཞུ་བའི་སོགས་པ་ད་དེ་འདྲས་ཀྱི་ཁོ་རང་གི་ལས་འགུལ་མང་པོ་ཞིག་སྤེལ་གནང་ཞིང་། ད་ཡིན་པ་ཡིན་ན་ཁོ་རང་དེ་གའི་ཚང་མ་ལོག་ལ་ཡ་ཨ་ནི་དེ་གའི་སྤེལ་བ་དེ་སྐད་ཀྱིས་ཨ་ནི་ཁོ་རང་བཙོན་ཁང་བར་བཅུག་གནང་རེད་བ་ལ། ད་ཡིན་ནའི་རྒྱ་མི་གཞུང་གིས་དེ་ཁས་ལེན་གྱི་ཡོད་མ་རེད། ད་ཡིན་ནའི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་བརྒྱུད་ནས་ང་ཚོ་གི་ཨ་ནི་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ལས་རིམ་གྱི་བརྒྱུད་ནས་རྒྱ་ནག་གཞུང་ལ་ཡ་དྲི་བ་བཏང་བའི་དུས་རྒྱ་ནག་གཞུང་གིས་ད་ལྟ་ཚུར་ལན་ཕུལ་ཡོད་རེད། ལན་སྤྲད་བྱས་ལན་ཕུལ་ལ་ག་རེ་བཤད་ཡོད་རེད་ཟེར་ན། དེ་སྔ་ང་ཚོ་གིས་ཕར་བཤད་པ་ད་ག་རང་ཤག་ཁོང་ཚོ་གིས་ཁས་ལེན་བྱས་ཡོད་རེད། དཔེར་ན་ཆ་བཞག་ན་སྐུ་ཞབས་རིན་ཆེན་ཚུལ་ཁྲིམས་ཀྱིས་ད་ལྟ་ཝི་ཤིན་གྱི་སྦུག་ལ་ཡ་ཨ་ནི་འདི་མང་པོ་ཅིག་སྤེལ་ཤག་འདི་རྒྱལ་ཁབ་གཏོར་བཤིག་བཏང་ཡས་ཀྱི་གནས་ཚུལ་རེད་ཟེར་ཏེ་ཁོ་རང་ཚོ་གིས་ཁས་ལེན་བྱས་ཡོད་རེད་ཟེར་ལ་ཞུ་ཡས་ཡིན། ལགས་སོ། ཨ་ནི་དེའི་སྒང་ལ་ཁོ་རང་ཚོ་ལན་དེ་ཡང་ན་ཁོ་ཚོ་གིས་ཅིག་ཁྲིམས་མཐུན་གྱི་སྒང་ནས་ཨ་ནི་ཁྲིམས་བཤེར་བྱེད་ཀྱི་ཡོད། ཨ་ནི་ཅིག་ཁྲིམས་ཀྱི་འགྲོ་སྟངས་བྱས་ནས་ཅིག་གནས་ཚུལ་དེ་ཚོ་ཚང་མ་ནང་མི་ལ་ལན་བརྡ་སྤྲད་ཡོད་ཟེར་དེ་འདྲས་ཅིག་ལབ་ཤག་དེ་ལ་ཁྱེད་རང་གིས་ཡིད་ཆེས་བྱེད་ཀྱི་ཡོད་ག་འདྲས་ཡོད་ན། འདི་ངས་ཆ་ཚང་གི་ཡིད་ཆེས་ཀྱི་མེད། གང་ཡིན་ཟེར་ན་ཁོང་ཚོ་གི་ལམ་ལུགས་སྲོལ་དང་ཁྲིམས་ཀྱི་འགྲོ་སྟངས་གཞིར་བཟུང་གིས་ཨ་ནི་ཚང་མ་ནང་མི་ལ་ཡ་བརྡ་ལན་སྤྲད་སོགས་པ་དང་དེ་གའི་ཚང་མ་ཁྲིམས་དང་མཐུན་པ་ཕྱིན་ཡོད་ཟེར་འབྱོར་བ་ལ། འདི་གནས་སྟངས་འདི་ཏག་ཏག་མ་རེད། གང་ཡིན་ཟེར་ན་འདི་དེ་འདྲ་ཡིན་པ་ཡིན་ན་ནང་མི་ཚོ་གིས་ཁོ་རང་ག་བ་ཡོད་མེད་ཚང་མ་ཤེས་རྟོགས་བྱུང་དགོས་ཀྱི་རེད་བ་ལ། གལ་སྲིད་ཁྲིམས་ཀྱི་ཐོག་ནས་ཤེས་དགོས་ན་དེ་ཡོད་མ་རེད། བྱས་ཙང་གཙོ་བོ་ག་རེ་ཟེར་ན་ཁོ་རང་ཚོ་གི་རྒྱ་མི་གཞུང་གིས་ཁོ་རང་ཚོ་གི་ཁྲིམས་ལུང་དྲངས་བྱས་རྒྱ་ནག་གི་ཁྲིམས་ལུང་དྲངས་ཡོད་རེད། རྒྱ་ནག་གི་ཁྲིམས་ལུང་དྲངས་རྩ་བའི་རྒྱལ་ཁབ་ཀྱི་བདེ་འཇགས་གཏོར་བཤིག་བཏང་ཡས་ཀྱི་ཁྲིམས་ལུང་དྲངས་དུས་འདི་གཞིར་བཟུང་གི་ཉེས་པ་བཏང་ཡིན་ལབ་ཡོད་རེད། ད་ཡིན་ན་དཀའ་ངལ་དེ་ག་རེ་ཡོད་རེད་ཞུ་བ་ཡིན་ན། འདི་ཏག་ཏག་རེད། ཁོ་རང་ཚོས་བཤད་པ་འདི་རྒྱ་ནག་གི་ཁྲིམས་འདི་འགལ་གྱི་ཡོད་རེད། འདི་རྒྱ་ནག་གི་ཁྲིམས་རེད། ཡིན་མིན་ན་རྒྱ་ནག་གི་ཁྲིམས་འདི་དང་རྒྱལ་སྤྱིའི་གི་ཁྲིམས་གཉིས་བར་ལ་མཐུན་གྱི་ཡོད་མ་རེད། ད་དཀའ་ངལ་འོ་དེ་ཆགས་ཀྱི་ཡོད་རེད། གལ་སྲིད་རྒྱ་ནག་གིས་བཤད་པའི་ཁྲིམས་ད་ག་རང་ཡིན་ལབ་པ་ཡིན་ན་ཨ་ནི་ཁོ་རང་ཚོ་ད་ལྟ་འགྲོ་བ་མི་འཛམ་གླིང་གི་རྒྱལ་ཁབ་190གྲངས་ཀྱི་ཐུན་མོང་གིས་གྲུབ་པའི་གི་འགྲོ་བ་མཉམ་འབྲེལ་རྒྱལ་ཚོགས་ཟེར་གྱི་ཚོགས་པ་ཅིག་དང་འདི་གི་སྦུག་ལ་ཡོད་པའི་ཚང་མ་མོས་མཐུན་བྱུང་བའི་གི་ང་ཚོའི་གི་ལམ་ཕྱོགས་དང་ཁྲིམས་སྒྲིག་ལུགས་འདི་ཡིན་ད་ཟེར་འབྱོར་བ་ལ་དེ་གཉིས་བར་འགལ་ཟླ་ཆགས་ཡོད་རེད། འདི་དཀའ་ངལ་རེད་ཞུ། ལགས་སོ། དགའ་ལྡན་མཚོ་མོ་ལགས། ད་ཁྱེད་རང་ཡིན་ན་རྒྱུན་དུ་ནས་མཉམ་འབྲེལ་རྒྱལ་ཚོགས་ནང་ཞུ་གཏུག་བྱེད་དང་བྱེད་བཞིན་པ་རེད། ཨ་ནི་ད་ཐེངས་ཡིན་ན་ཅིག་ཚོགས་འདུ་ཚོགས་བཞིན་པའི་སྐབས་དེ་ལ་ད་རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ལ་ལན་འདེབས་ཅིག་བྱས་ཡ་རེད། ཨ་ནི་དེ་མ་གཏོགས་ཅིག་ད་ཐེངས་ཡང་དམིགས་བསལ་གྱི་ཅིག་བོད་དོན་ཞུ་གཏུག་ལ་མ་འདྲ་བ་ག་རེ་བྱུང་སོང་ད་རྒྱུན་དུ་དང་། ལགས་རེད། ད་ང་ཚོའི་ད་ལྟ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐོག་ལ་ཡ་རྒྱ་ནག་གཞུང་གིས་བོད་མིའི་གཞི་རྩའི་ཐོབ་ཐང་མང་པོ་ཅིག་རྡོག་རོལ་མུ་མཐུད་ནས་མང་པོ་བྱེད་ཀྱི་ཡོད་དུས་དེ་གཞིར་བཟུང་གིས་དེ་དང་འབྲེལ་བའི་གི་ང་ཚོ་ཞུ་གཏུག་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། ཞུ་གཏུག་བྱས་པའི་བརྒྱུད་རིམ་ཁྲོད་ནང་ལ་ཡ་གསལ་སྟོན་ད་གསལ་ཁ་ཅིག་ག་རེ་འདོན་ཡོང་གི་འདུག་ཞུ་བ་ཡིན་ན། ང་ཚོས་ཞུ་གཏུག་བྱེད་དུས་སྐབས་ལ་ཞུ་གཏུག་བྱེད་ས་གི་བྱེད་ཡུལ་དེ་དང་། དེའི་ལན་འཕྲོད་ས་དེ་ལན་འཕྲོད་ཀྱི་འདུག་བསམ་ཡ་གི་ཚོར་བ་ཅིག་བྱུང་སོང་། ད་དཔེར་ན་ད་ལྟ་ནོར་རྒྱས་ལགས་གསུངས་པ་ནང་བཞིན་རེད། སྒོ་ཤེས་རབ་རྒྱ་མཚོ་ལགས་དང་རིན་ཆེན་ཚུལ་ཁྲིམས་ཀྱི་གནད་དོན་འདི་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་རྒྱལ་ཚོགས་ཀྱི་ཚོགས་འདུ་གྲོལ་བའི་སྐབས་ལ་ཚོགས་མི་རྒྱལ་ཁབ་ཁག་ནས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་བྱེད་ཀྱི་མེད་པ་དང་བོད་ནང་ལ་བོད་མི་ཚོའི་གཞི་རྩའི་ཐོབ་ཐང་རྡོག་རོལ་གཏོང་གི་ཡོད་པ་དེ་ལ་སྐྱོན་བརྗོད་དང་སེམས་འཚབ་བཏོན་པའི་སྐབས་ལ་ཡང་རྒྱ་ནག་སྐུ་ཚབ་ནས་མ་འདོད་རྣམ་འགྱུར་ཐེངས་མ་མང་པོ་ཞིག་སྟོན་གནང་གི་འདུག་ད་དཔེར་ན་ད་ལྟ་ཚོགས་བཞིན་པའི་ཚོགས་འདུ་དེ་ལ་གཞི་བཅོལ་བྱས་ནས་ཞུས་པ་ཡིན་ན། ད་ཨ་རི་གཞུང་ནས་ཅིག་རྒྱ་ནག་གཞུང་ནས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་རྡོག་རོལ་གཏོང་གི་ཡོད་པ་དང་། ལྷག་པར་དུ་ཅིག་འཆར་གཞི་ལྡན་པའི་ཐོག་ནས་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཡ་དང་། དཔལ་འབྱོར་གྱི་ཤུགས་སྣོན། ད་ག་ནང་བཞིན་ཅིག་མི་རིགས་དབྱེ་འབྱེད་དང་། བོད་མི་ཚོའི་གི་ངོ་བོ་ཆོས་དང་རིག་གཞུང་། ཆོས་ཕྱོགས་ཀྱི་བྱ་བ་ཁག་ལ་ཡ་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དེ་ལ་སེམས་འཚབ་ཡོད་སྟོན་དུས་སྐབས་ལ་ཡ། རྒྱལ་ཚོགས་ཀྱི་ཚོགས་འདུ་འགྲོ་སྟངས་རིམ་པས་ཀྱི་བྱས་ནས་རྒྱ་ནག་གཞུང་ནས་དགག་ལན་རྒྱག་ཡོད་རེད། ད་ཚོགས་འདུ་ཚོགས་པའི་སྐབས་ལ་ཚོགས་མི་རྒྱལ་ཁབ་ཚོ་ནས་ལན་བྱེད་ཡ་ཡིན་ནའི་ཅིག་ལན་འདེབས་བྱེད་ཡ་ལ་དེ་དུས་དེ་མ་ཐག་ཁོ་རང་ཚོ་ལ་གོ་སྐབས་གཉིས་ཡོད་རེད། གཅིག་དེ་ཅིག་ཚོགས་མི་རྒྱལ་ཁབ་སུ་འདྲ་ཅིག་གིས་སྐད་ཆ་བཤད་པ་ཡིན་ན་དེ་ལ་ངོས་ལེན་མེད་ཞེས་བྱས་ནས་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་point of order ལབ་ནས་ལེན་ཡ་ཅིག་ཡོད་རེད། དེ་རྒྱ་ནག་གཞུང་གིས་གོ་སྐབས་འདི་མ་བྱས་བྱས་ནས་ལེན་དགོས་རེད། ད་ག་ནང་བཞིན་ཚར་ཚར་བ་དང་ཚོགས་འདུ་འདིའི་བརྗོད་གཞི་གྲུབ་པ་དང་ཡང་ལན་འདེབས་གསལ་བཤད་ཀྱི་གོ་སྐབས་ཞེས་བྱས་ནས་ཚོགས་མི་རྒྱལ་ཁབ་བྱེ་བྲག་སུ་གི་གནད་དོན་སྒང་ལ་གླེང་པ་ཡིན་པ་ཡིན་ནའི་དེ་ཚོགས་མི་རྒྱལ་ཁབ་དེ་གི་སྐུ་ཚབ་དེ་གིས་ལན་ཕུལ་ཡ་གི་ཐོབ་ཐང་ཅིག་ཡོད་རེད། དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་right to reply། དེ་རྒྱ་ནག་གཞུང་གིས་གོ་སྐབས་ད་དུས་རྒྱུན་དུ་ལེན་དགོས་རེད་ལ། ད་ལན་གྱི་ཚོགས་འདུ་དེ་ལ་ལེན་སོང་། ཨ་ནི་ད་ལྟ་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པའི་མིང་འཁྱེར་བྱས་བྱས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དཔྱད་ཞིབ་བྱེད་པའི་སྐབས་ལ་ཐོབ་ཐང་དེ་ལེན་གྱི་འདུག་ད་ག་ནང་བཞིན་གྱི་ཚོགས་འདུ་ཚོགས་པའི་སྐབས་དང་ཚོགས་འདུ་མ་ཚོགས་གོང་ནས་ད་ལྟ་པད་མ་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་རེད། དྲིལ་བསྒྲགས་བྱེད་ཡ་བྱེད་རུ་བ། རྒྱ་ནག་གཞུང་གིས་ད་མ་ཡིན་པ་ཅིག་ཡིན་པ་བཟོ་དགོས་ཀྱི་ཡོད་དུས་རྒྱ་ནག་གཞུང་ལ་ཡ་དྲིལ་བསྒྲགས་ལོག་བཤད་མང་པོ་ཅིག་རྒྱག་དགོས་ཀྱི་ཡོད་དུས་དེ་ཚོ་ད་ལོ་རེ་ནས་ལོ་རེ་མང་རུ་མང་རུ་ཞེ་པོ་ཅིག་འགྲོ་གི་འདུག་བ། བྱས་ཙང་བརྒྱུད་རིམ་དེའི་ཐོག་ཁྲོད་ནས་ང་ཚོ་ཞུ་གཏུག་བྱེད་དུས་སྐབས་ལ་ཡ་ཅིག་གསལ་ཁ་འདོན་ཡོང་གི་འདུག་ད་གནས་སྟངས་ཏག་ཏག་ཅིག་མེད་པ་དང་རྒྱ་ནག་གཞུང་གིས་འཁྱོག་བཤད་བྱེད་ཀྱི་ཡོད་པ་དེ་ཚོགས་མི་རྒྱལ་ཁབ་མང་པོ་ཅིག་གིས་རང་བཞིན་གྱིས་གསལ་སྟོན་རྒྱ་ནག་གཞུང་ཁོ་རང་གི་བྱེད་སྟངས་ཀྱི་ཐོག་ནས་གསལ་པོ་ཅིག་ཆགས་འགྲོ་གི་འདུག་ལགས། རེད། ད་བོད་དོན་སྐོར་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲའི་ཞུ་གཏུག་བྱས་ཡོད་ནང་བཞིན་གྱི་ཡང་རྒྱ་ནག་གི་སྐོར་ལ་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲའི་གི་ཅིག་རྒྱ་ནག་ནང་ཡར་རྒྱས་སོང་ཡོད་པ་དེ་འདྲའི་ཅིག་རང་བཞིན་གྱི་ཡོང་གི་ཡོད་པ་རེད་བ། ལགས་རེད། ད་དེ་མང་པོ་ཅིག་གི་དེའི་རྒྱབ་ལོགས་ན་རྒྱ་ནག་གཞུང་ཡོད་པ་རེད་ཟེར་ནས་གསུང་གི་ཡོད་རེད། ནས་པད་མ་རྒྱལ་ལགས་ད་ལྟ་ཁྱེད་རང་དེ་ཟིག་གསུངས་སོང་། རྒྱ་ནག་གི་དྲིལ་བསྒྲགས་སྐོར། རྒྱ་ནག་གཞུང་གི་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་རྒྱབ་ལོགས་ནས་བེད་སྤྱོད་ག་འདྲས་བཏང་གི་ཡོད་རེད་ཟེར་དགོངས་ཀྱི་ཡོད་ན། སྤྱིར་བཏང་ད་ན་ནིང་དོ་ཚིགས་ཀྱི་གནས་སྟངས་བལྟས་ན་ད་རྒྱ་ནག་དང་འབྲེལ་བ། ལྷག་པར་དུ་ད་རྒྱ་ནག་སྲིད་གཞུང་དང་འབྲེལ་བ་གི་ད་མང་གི་ལ་ཁ་ནས་དཔེར་ན་ད་རང་དབང་རྣམ་པ་གི་ད་དཔེར་ན་གསར་ཁང་ཡིན་ན་རེད། ད་ག་ནང་བཞིན་ཚོང་ལས་ཁང་ཡིན་ན་རེད། ད་ག་ནང་བཞིན་ཅིག་ད་གཞུང་འབྲེལ་གི་དཔེར་ན་ཅིག་དཔལ་འབྱོར་གི་ལ་ཁ་ལས་ཀ་བྱེད་ནོ། ཡང་ན་འཛུགས་སྐྲུན་གི་ལ་ཁ་ལས་ཀ་བྱེད་ནོ། འདི་འདྲ་གི་ད་ཁེ་གཉེར་ཁང་ཟེར་དགོས་ར། ཁེ་ལས་ཁང་ད་གང་དང་གང་ཡིན་པ་ཡིན་ན། ད་དེའི་རྒྱབ་ལོགས་དང་དེའི་ད་ཁོ་ཚོ་གི་ལས་འགུལ་གི་གོ་སྒྲིག་དེ་ད་ཕལ་ཆེར་ན་ནིང་དོ་ཚིགས་ནས་བཟུང་སྟེ་ཧ་ལམ་ད་ཅིག་90་གི་དབང་ཆ་དེ་ཚང་མ་སྲིད་གཞུང་གི་ལག་ན་ཡོད་དེ། ད་དཔེར་ན་ད་ཁ་སང་དེ་རིང་གི་ཅིག་མཉེན་ཆས་གི་སྐོར་ཡིན་ན་ཆོག་གི། དེང་རབས་གི་ཅིག་འཕྲུལ་ཆས་གི་ཐོན་ལས་གི་སྐོར་ཡིན་ན་ཆོག་གི། འདི་ཚང་མ་གི་དབང་ཆ་དང་འདི་ཚང་མ་གི་ཐོན་ཁུངས་དེ་ཚང་མ་སྲིད་གཞུང་ཆགས་གི་འདུག་དེ། ད་སྲིད་གཞུང་གི་གོང་རིམ་གི་ཁོ་ཚོ་མ་ལག་བསྟར་བྱེད་དགོས་ནོ་གི་སྲིད་ཇུས་གི་དམིགས་འབེན་དང་དེའི་ཁ་ཕྱོགས་དེ་གཞིར་འཛིན་ཡ་མ་གཏོགས། ད་ཅིག་ཚོང་གཉེར་ཁག་ཡིན་ན་ཆོག་གི། སྡེ་ཚན་སོ་སོ་ཡིན་ན་ཆོག་གི། སོ་སོ་གི་ཅིག་ཕྱི་གསལ་ནང་གསལ་གི་སྒང་ནས་དྲང་བདེན་གི་སྒང་ནས་ཅིག་ཕྱིའི་རྒྱལ་ཁབ་ནང་བཞིན་གི་དེ་འདྲ་ཅིག་ད་ཧ་ལམ་མི་སྲིད་པའི་གནས་སྟངས་ཅིག་ཆགས་འདུག་གི་བསམ་གི། ལགས་སོ། ནོར་རྒྱས་ལགས། ད་གིན་ཁྱེད་རང་ཅིག་གསུངས་སོང་། ཅིག་རྒྱ་ནག་གི་ཁྲིམས་དང་རྒྱལ་སྤྱིའི་ཁྲིམས་ཀྱི་བར་ནས་འགལ་ཟླ་ཅིག་ཡོང་གི་ཡོད་ཅེས་གསུངས་སོང་། དེ་མ་གཏོགས་ཡང་རྩ་བའི་ཆ་ནས་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཟེར་ན་འཛམ་གླིང་གི་རྒྱལ་ཁབ་ཚང་མ་གིས་གྲུབ་པའི་སྒྲིག་འཛུགས་ཆེ་ཤོས་ཅིག་རེད། གང་ལ་གང་འཚམ་གྱི་ནུས་པ་ཡོད་རེད། ཡིན་ན་ར་མང་པོ་ཅིག་གིས་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནུས་པ་ཡོང་གི་མ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིན་ན་ཨ་ནི་ཅིག་རྒྱལ་ཁབ་ལྔ་གི་ཨ་ནི་ཆོས་ལུགས་ཀྱི་གནས་ཚུལ་དེའི་འོག་ན་བསྡད་འདུག་ཟེར་ད་སྐད་ཆ་བཤད་རྒྱུན་ཅིག་ཡོང་གི་ཡོད་རེད། ངའི་དྲི་བ་འདི་དེ་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཅིག་རྒྱ་ནག་ལ་གནོན་ཤུགས་སྤྲད་ན་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ནུས་པ་ག་འདྲས་ཅིག་ཡོད་རེད། ད་རྒྱལ་ཁབ་ཅིག་གི་ནང་ནས། ལགས་འོ། ད་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་གནོན་ཤུགས་ག་འདྲས་བཀའ་འདྲི་ཞུ་དུས་འདི་བསམ་གྱི་འདུག་རྩ་བའི་མཉམ་འབྲེལ་རྒྱལ་ཚོགས་རྒྱལ་ཁབ་ད་འཛམ་གླིང་རྒྱལ་ཁབ་ཚང་མ་ལོ་རྒྱལ་ཁབ་མང་པོ་ཅིག་ཡོད་རེད། རྒྱལ་ཁབ་མང་པོ་ཚོ་ལ་ལམ་དང་ལུགས་སྲོལ་མང་པོ་རེད། ཆབ་སྲིད་ལངས་ཕྱོགས་འདྲ་མིན་སྣ་ཚོགས་རེད། ད་ཡིན་པ་ཡིན་ནའི་ཚང་མ་ལོ་གི་ཐུན་མོང་གི་ཐོག་ནས་བཙུགས་པའི་ད་མཉམ་འབྲེལ་རྒྱལ་ཚོགས་ཟེར་ཡོད་ར། ད་དེ་བཙུགས་པའི་གི་སྦུག་ལ་ཡ་ཁོ་རང་གི་ཨ་ནི་འགྲོ་སྟངས་འགྲོ་ལུགས་དང་ཁྲིམས་སྒྲིག་གཞི་དང་ཨ་ནི་ཚང་མ་ལོ་གི་མོས་མཐུན་ཡོད་པའི་གི་ལངས་ཕྱོགས་མང་པོ་ཅིག་ཡོད་རེད། ཁྲིམས་དང་དེ་འདྲ། ད་དེ་རིགས་ཐོག་ནས་ད་རྩ་བའི་ད་ལྟ་མང་པོ་ཅིག་གིས་ཡང་ག་རེ་བཤད་ཡོད་རེད་ཞུས་པ་ན། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཀ་དེ་བརྒྱུད་ནས་བྱས་པ་ན་དེ་ནུས་པ་མི་འདུག་ཕན་ཐོགས་མི་འདུག་ལབ་ཡ་ཞིག་ཡོད་རེད་བ་ལ། འདི་བྱེད་མཁན་ཅིག་སྐྱོན་བཙུགས་མཁན་ཤུགས་ཆེན་པོ་ཅིག་ཡོད་རེད། ད་དེ་སྐྱོན་བཙུགས་མཁན་གྲངས་ཚོ་ལ་རྩ་བའི་ག་རེ་ཞུས་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་བརྒྱུད་ནས་ལས་ཀ་བྱེད་ཡས་དེ་མང་ཆེ་གཙོ་བོ་ཅིག་ག་རེ་ཟེར་ན། ག་ལེ་ག་ལེ་འགྱུར་བ་ཐེབས་ཡས་ཅིག་རེད་མ་གཞི་ཅིག་གིས། དེ་རིང་བྱས་ནས་སང་ཉིན་གནངས་ཉིན་འགྱུར་བ་ཐེབས་ཡས་ཅིག་དང་། དེ་རིང་བྱས་ནས་གཞུག་མ་ལོ་གཅིག་གཉིས་པོ་ལ་འགྱུར་བ་ཐེབས་ཡས་ཅིག་ཡོད་མ་རེད། དེ་ལོ་བཅུ་ཕྲག་མང་པོ་འགོར་གྱི་ཡོད་རེད། འགྱུར་བ་ཐེབས་ཡས་ཐེབས་ཡོད་རེད། ཡིན་པ་ནས་མི་མང་པོ་ཅིག་གིས་འགྱུར་བ་དེ་ཁོ་ག་རེ་ཟེར་ཁ་ཡོད་ལག་ཡོད་ཀྱི་མཐོང་སོ་སོ་གི་ ད་ཟླ་བ་གཅིག་གཉིས་པ་མཐོང་གི་མེད་དུས་འདི་མི་འདུག་ཟེར་ན་སྐྱོན་བཙུགས་ཡོད་རེད། འོ་དེ་འདྲ་ཡོད་དུས་ནུས་པ་ཅིག་ངས་ཐོན་ཡ་ཐོན་དགོས་རེད་བསམ་གི་འདུག་ནས་ག་ལེ་ག་ལེ་ཅིག་ཐོན་ཡ་ཅིག་རེད་བ་ལ། ད་དཔེར་ན་ཆ་བཞག་ན་ད་ལྟ་ལན་རྒྱག་ད་ལྟ་ང་ཚོ་ད་ལྟ་ཉེ་ཆར་གྱི་ད་ལྟ་རྒྱལ་ཚོགས་ཀྱི་གླེང་ཚོགས་འདུ་སྦུག་ལ་ཡ་སྐུ་ཞབས་ད་ལྟ་རིན་ཆེན་ཚུལ་ཁྲིམས་ལགས་དང་སྒོ་ཤེས་རབ་རྒྱ་མཚོ་ལགས་གཉིས་ཀྱི་གནས་ཚུལ་སྒང་ལ་ཁོ་ཚོ་དངོས་གནས་བྱས་ན་ཁོ་རང་ཚོ་རྒྱ་ནག་གཞུང་གིས་ལན་མ་སྤྲད་ནས་བཞག་བཞག་ན་འགྲིག་གི་ཡོད་རེད། དེ་ཁོ་རང་ཚོ་གི་དབང་ཆ་རེད། ཡིན་པ་ཡིན་ནའི་ད་གནོན་ཤུགས་ཀྱི་འདྲ་མིན་གྱི་ཐོག་ནས་བཤད་ཡོང་དུས་རེད་བ་ལ། ཨ་ནི་དེ་བས་ཁོ་རང་ཚོ་གི་ངོས་ལེན་བྱེད་པའི་གི་ཁྲིམས་དང་ཁོ་རང་ཚོ་གི་ངོས་ལེན་བྱེད་པའི་གི་ཚོགས་ཆུང་དེ་གའི་ངོས་ལེན་བྱེད་དུས་དེ་གའི་གི་དྲི་བ་བཏང་ཡོང་དུས་ལན་རྒྱག་གི་ཡོད་རེད། ད་ལན་རྒྱག་དུས་དེ་ལ་ཡང་ངས་གནོན་ཤུགས་དེ་ཚོ་དེ་ནུས་པ་ཐོན་པ་ཅིག་ངས་དེ་འདྲ་ཞིག་ངོས་འཛིན་ཞུ་གི་ཡོད་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། སྐལ་ལྡན་མཚོ་མོ་ལགས། ད་ངས་ད་ལྟ་བཤད་ཡ་ནང་བཞིན་རེད། ང་ཚོ་ཡིན་ན་བོད་ཀྱི་གནད་དོན་སྐོར་ཞུ་གཏུག་བྱེད་དགོས་པ་རེད། ད་ད་ག་ནང་བཞིན་གྱི་བརྒྱ་ཕྲག་མང་པོ་མི་རིགས་ར་རྒྱལ་ཁབ་མང་པོ་སོ་སོ་གི་གནས་སྟངས་སྐོར་ལ་ཞུ་གཏུག་འདྲ་མི་འདྲ་བྱས་བསྡད་ཀྱི་ཡོད། ད་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་དེའི་སྐབས་དེ་ལ། ཨ་ནི་དེ་བྱས་དུས་ང་ཁྱེད་རང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཀ་བྱེད་སྟངས་ལ་ཕར་ལྟ་དུས་སྒང་ལ། ཨ་ནི་ཅིག་བོད་ཀྱི་སྐོར་ལ་ད་དམིགས་བསལ་གྱི་ཅིག་དོ་སྣང་བྱེད་ཀྱི་ཡོད་པ་དང་། ཨ་ནི་དེ་ཅིག་རྒྱ་ནག་ཕར་ཅིག་གནོན་ཤུགས་འདྲ་བོ་སྤྲད་དུས་སྒང་ལ་ཨ་ནི་ནུས་པ་ག་འདྲ་ཞིག་ཐོན་གི། ད་ལྟ་ད་ལོ་རྒྱུས་ལ་གཉིས་ཀྱི་དྲི་བ་ནི་གཅིག་པ་རེད། ལགས་སེ། ལགས་རེད། དཔལ་ལྡན་རྒྱལ་ལགས། ཁྱེད་རང་གིས་དྲི་བ་བཏང་བ་ནང་བཞིན་ད་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་འདས་པའི་ལོ་བཅུ་ཕྲག་དྲུག་ཙམ་ཅིག་འགྲོ་ཡོད། ད་རྒྱལ་ཚོགས་ཅིག་བྱེད་དགོས་ཀྱི་འདུག་རྒྱལ་ཚོགས་ཅིག་དགོས་ཀྱི་འདུག་ཞེས་བྱས་ནས་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་བ། དེའི་ནང་ནས་ད་ང་རང་ཚོ་ད་ལྟ་དཔལ་ལྡན་རྒྱལ་ལགས་ཁྱེད་རང་གིས་དྲི་བ་གསུངས་པ་ནང་བཞིན་ཏན་ཏན་ང་རང་ཚོའི་སྤྱི་ཚོགས་ཁྲོད་ལ་ཡ་ཚོར་བ་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ད་རྒྱལ་ཚོགས་ཀྱི་ནུས་པ་ག་རེ་ཐོན་ཡ་ཡོད་རེད་པས་ཞེས་བྱས་ནས་ཕན་ཐོགས་ཡོད་རེད་པས་ལབ་དྲི་བ་ཅིག་ཏན་ཏན་སླེབས་ཀྱི་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་འདས་པའི་ང་རང་གི་ཉམས་མྱོང་དང་གཞི་བཅོལ་བྱས་བྱས་ནས་ལྷག་པར་དུ་ང་རང་ཚོ་མི་རིགས་གཅིག་གི་འཐབ་རྩོད་དང་དེའི་ནང་ནས་བོད་ནང་ལ་ཡོད་པའི་བོད་མི་ཚོས་ཀྱི་རང་དབང་གི་འཐབ་རྩོད་ཀྱི་མངོན་འདོད་དང་ཆོད་སེམས་འདི་ཚོ་ལ་གཞི་བཅོལ་བྱས་བྱས་ནས་ང་ཚོ་ཚོར་བ་གང་མ་འགྲོ་བྱས་བྱས་ནས་དངོས་ཡོད་ཀྱི་ཁ་ཡོད་ལག་ཡོད་ཀྱི་གནས་སྟངས་ལ་གཞི་བཅོལ་བྱས་བྱས་ནས་དེ་ཡང་འཛམ་བུ་གླིང་ཆབ་སྲིད་ཀྱི་གནས་སྟངས་ད་ལྟའི་རྒྱ་ནག་གི་ཆབ་སྲིད་ཀྱི་གནོན་ཤུགས། དཔལ་འབྱོར་གྱི་གནོན་ཤུགས་དེ་ཚོ་ཕྱོགས་གང་ཚང་ལ་བལྟས་བྱས་བྱས་ནས་ང་ཚོ་ཞུ་གཏུག་བྱས་པའི་སྐབས་ལ་ཡ་རྒྱལ་ཚོགས་འདི་ང་ཚོ་བོད་ཀྱི་དཀའ་ངལ་སེལ་མཁན་ཅིག་དང་དཀའ་ངལ་སེལ་ཐུབ་ཡ་ཡོད་མགྱོགས་ཀྱི་ནུས་པ་ཅིག་ལ་ང་ཚོ་ངོས་འཛིན་བྱེད་ཀྱི་མེད། ད་ལྟའི་ཆ་ལ་ད་ལྟའི་ཆབ་སྲིད་ཀྱི་འཕོ་འགྱུར་དང་ལྷག་པར་དུ་རྒྱ་ནག་གི་གནོན་ཤུགས་དེ་ཚོ་ལ་བལྟས་པ་ཡིན་ན། ཡིན་ན་ཡང་རྒྱལ་ཚོགས་འདི་བཞག་བྱས་བྱས་ནས་འདི་ལས་ཆེ་བ་ཅིག་ང་ཚོ་ཞུ་གཏུག་བྱེད་ས་ཅིག་མཐོང་གི་མི་འདུག་བྱས་ཙང་མཉམ་འབྲེལ་རྒྱལ་ཚོགས་འདི་ཅིག་གྲུབ་ཆ་རྩ་བའི་གི་རྒྱལ་ཚོགས་ཀྱི་ལྟ་གྲུབ་འདི་ལ་གཞི་བཅོལ་བྱས་བྱས་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་ཀྱི་ཡིན། སྲུང་སྐྱོབ་རྡོག་རོལ་གཏོང་ན་འགྲིག་གི་མ་རེད་ཞེས་བྱས་ནས་འདི་ཁོ་རང་ཚོའི་གྲུབ་ཆ་གི་གཞི་དེ་ཆགས་བསྡད་ཀྱི་ཡོད་དུས། ད་རྒྱལ་ཚོགས་ཚོགས་པའི་སྐབས་ལ་མཉམ་འབྲེལ་རྒྱལ་ཚོགས་དེ་ལ་ང་ཚོས་ཞུ་གཏུག་བྱེད་དགོས་རེད། དེའི་སྐབས་ལ་ཡ་རྒྱལ་ཚོགས་ད་ལྟ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ད་ལྟ་ང་རང་ཚོ་ཆ་མཚོན་པ་ཡིན་ན་རྒྱ་ནག་སྲིད་གཞུང་དེ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་བརྡ་ལན་ཕུལ་ས་དང་བརྡ་ལན་འཕྲོད་ཡ་དེ་ཚོ་ཏག་ཏག་ཅིག་ད་ལྟའི་ཆ་ལ་དེ་ལས་ནུས་པ་ཆེ་བ་ཅིག་ཞུ་གཏུག་བྱེད་ས་ཀྱི་གོ་སྐབས་དེ་ལས་ཆེ་བ་ཅིག་མཐོང་གི་མི་འདུག་ད་ནུས་པ་ག་རེ་ཡོད་རེད། ད་ལྟ་བར་དུ་འབྲས་བུ་ག་རེ་ཐོན་ཡོད་རེད་ཟེར་ན། ད་ལྟ་ནོར་རྒྱས་ལགས་གསུངས་པ་ནང་བཞིན་རེད། ལམ་སང་ང་རང་ཚོ་གི་མཐར་ཐུག་གི་དམིགས་ཡུལ་འདི་ད་ལྟ་འགྲུབ་ཡོད་མ་རེད་དེ། ཡིན་ནའི་ད་ལྟའི་ང་རང་ཚོའི་འཐབ་རྩོད་ཁྲོད་ལ་ཡ་རྒྱ་ནག་གཞུང་གིས་འཇུ་བཟུང་དང་གཅིག་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་མང་པོ་བཏང་གི་ཡོད་པ་འདི་ང་ཚོས་ཞུ་གཏུག་ཏག་ཏག་བྱས་བྱས་ནས། དཔེར་ན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་འདི་ང་ཚོ་དཔེ་མཚོན་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག 1995་ལོ་ལ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་བྱས་བྱས་ནས་རྒྱ་ནག་གཞུང་གིས་ལོ་གཅིག་ཨ་ལེ་ངས་ལ་གར་སོང་ཆ་མེད་འགྲོ་ཡིན་མིན་དང་བཙན་ཁྲིད་བྱས་ཡིན་མིན་ངོས་ལེན་བྱས་ཡོད་མ་རེད། བྱས་ཙང་རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་སྲིད་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་བྱས་ཡིན་པ་ཐེངས་དང་པོ་དེ་1996་ལོ་གཅིག་ལྷག་རྗེས་ལ་ངོས་ལེན་བྱས་ཡོད་རེད། དེ་ཡང་མཉམ་འབྲེལ་རྒྱལ་ཚོགས་བྱིས་པའི་ཐོབ་ཐང་སྲུང་སྐྱོབ་ཀྱི་དྲི་རྩད་དང་འབྲེལ་བྱས་བྱས་ནས་ངོས་ལེན་བྱས་ཡོད་རེད། དེ་བྱས་ད་འདི་ངའི་དཔེ་མཚོན་ཙམ་ཡིན། བྱས་ཙང་ད་ལྟའི་ཆ་ལ་རྒྱལ་ཚོགས་དེ་ལས་གཞན་པའི་གི་ཞུ་གཏུག་བྱེད་ས་གཞན་ཅིག་མཐོང་གི་མི་འདུག་ལགས། ལགས་སོ། ཐུགས་རྗེ་ཆེ་གནང་། ང་ཆུ་ཚོད་ཞེ་དྲག་མི་འཇུག་ངའི་དྲི་བ་འདི་རྣམ་པ་གསུམ་ཆ་ལ་ཡིན། ལན་ཐུང་ཐུང་རེ་སྐྱོན་རོགས་བྱེད། ད་རྣམ་པ་གསུམ་ཆ་ཉམས་ཞིབ་པ་བྱེད་མཁན་རེད། ཉམས་ཞིབ་དང་འབྲེལ་བའི་ཅིག་བོད་དོན་ད་ཞུ་གཏུག་དང་བོད་དོན་སྐོར་ལ་ལས་ཀ་བྱེད་མཁན་རེད། དེ་དུས་ཀ་པད་མ་རྒྱལ་ལགས་ཁྱེད་རང་གིས་ད་ལྟ་ད་རྒྱ་ནག་དེང་སང་བོད་ནང་ན་ཅིག་དམ་དྲག་དང་ད་ཞི་ཅིན་ཕིང་གི་སྲིད་བྱུས་འོག་ནས་འདྲ་མི་འདྲ་ཅིག་བྱེད་ཀྱི་འདུག་བ། ཁྱེད་རང་འདྲ་བོ་ན་ད་བོད་ནང་གི་ཅིག་འགྲོ་བ་མིའི་ཐོབ་ཐང་ཟེར་ན་གནས་སྟངས་སེམས་ཁྲལ་ཆེ་ཤོས་དེ་ག་རེ་ཡིན། ད་སེམས་ཁྲལ་ཆེ་ཤོས་དེ་ད་རྩ་བ་ནས་ད་ཁ་སང་དེ་རིང་གི་ད་དམར་ཤོག་ཚོགས་པ་སྲིད་གཞུང་གི་ལག་ལེན་བསྟར་གོ་ནོ་གི་ད་ཁྲིམས་ཡིན་ན་རེད། སྲིད་ཇུས་ཡིན་ན་རེད། ད་ལྟ་གོང་ནས་བཤད་པ་ནང་བཞིན་རེད། སྤྱིར་བཏང་གི་རྒྱལ་ཁབ་ཟིག་ན་རྒྱལ་ཁབ་གི་ཁྲིམས་དང་རྒྱལ་ཁབ་ཟིག་ལ་རྒྱལ་ཁབ་གི་ལམ་ལུགས་གི་ལག་ལེན་གི་གོ་རིམ་ཅིག་ཡོད་རྒྱུ་རེད། ད་ཁ་ན་ནིང་དོ་ཐུག་གི་ད་རྒྱ་ནག་གི་སྲིད་ཇུས་གི་ཁ་ཕྱོགས་ཟེར་ན་ཆོག་གི་འགྱུར་ལྡོག་ལ་བལྟས་ན། ད་ཧ་ལམ་དངོས་གནས་དྲང་གནས་བོད་ནང་ལོགས་གི་བོད་མི་ཟིག་ཡིན་ན་ད་གུང་ཁྲན་ཏང་གི་གོང་ནས་མར་ད་འདི་དབང་སྒྱུར་གི་སྲིད་ཇུས་གང་དང་གང་ལག་བསྟར་བྱེད་གི་ཡོད་པ་དེ་ནང་ད་ག་རང་འགྲོ་ཡ་མ་གཏོགས། ད་ཅིག་སོ་སོ་གི་ད་ཁོར་ཡུག་ཡིན་ན་ཆོག་གི། སོ་སོ་གི་དཔལ་འབྱོར་ཡིན་ན་ཆོག་གི། ད་ག་ནང་བཞིན་སྐད་ཡིག་ཡིན་ན་ཆོག་གི། རིག་གཞུང་ཡིན་ན་ཆོག་གི། ཆོས་ལུགས་ཀྱི་མཐའ་མ་མར་གོ་ཆོས་ལུགས་ཀྱི་དད་མོས་རང་དབང་ཡིན་ན་ཆོག་གི། འདི་ཚང་མ་རྒྱ་ནག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ན་ཡོད་པ་ནང་བཞིན་གྱི་དེ་ལ་ད་ཅིག་ཞུ་གཏུག་ཟེར་ན་ཆོག་གི། སོ་སོ་གི་བསམ་ཚུལ་བཏོན་པ་ཟེར་ན་ཆོག་གི། འདི་འདྲ་གི་ཁོར་ཡུག་འདི་ལོ་རེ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 ་ནས་བཟུང་སྟེ་བྱུང་རྦད་དེ་ཁོ་རང་ད་མེད་པ་ཆགས་ཡ་གི་རྣམ་པ་ཅིག་འགྱུར་ཡོང་གི་འདུག་ད་དེ་བྱས་དེ་སྒང་ལ་ད་ལྟ་གི་གོང་ནས་ཁོ་གཉིས་ཀྱིས་བཤད་པ་ནང་བཞིན་དེ་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ནས་ནམ་རྒྱུན་ཡིན་ན་རྒྱ་ནག་གི་སྙན་ཞུ་བཏང་གི་ཡོད་རེད། ད་ངས་བལྟས་ན་ཁ་རྩང་དེ་རིང་གི་རྒྱ་ནག་གི་ལག་ལེན་བསྟར་ཐོག་ད་མང་ཆེ་བ་ག་རེ་བྱེད་དགོས་ན་ཁྲིམས་དང་སྒྲིག་གཞི་ལ་ཡ་དེ་སོང་ངས་མང་ཚོགས་མ་ར་གཉའ་གནོན་བྱེད་ཚུལ་གོ་གི་ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་གཏོང་གོ་གི་ན་ནང་དོ་ཚུགས་པའི་མངོན་གསལ་དོད་པོ་མཐོང་གི་འདུག་བསམ་གི། ལགས་སོ། སྐལ་ལྡན་མཚོ་མོ་ལགས། ད་ལྟ་ངའི་དྲི་བ་གཅིག་པ་ཡིན། བོད་ནང་ན་ཁྱེད་རང་གི་ད་སེམས་ཁྲལ་ཆེ་ཤོས་ག་རེ་ཐོན་གོ། ད་ག་ནང་བཞིན་གི་ད་ཁྱེད་རང་རྒྱལ་ཚོགས་ནང་ཞུ་གཏུག་བྱེད་མཁན་ཡིན་པའི་ཆ་ནས་ང་ཚོ་གལ་ཆེ་ཤོས་དེ་ག་རེ་རྒྱལ་སྤྱིའི་སྒང་ང་བོད་ནང་གི་དཀའ་ངལ་དེ་བརྗོད་དགོས་གི་བསམ་ཚུལ་ཅིག་ད་དཀའ་ངལ་ད་མང་པོ་ཅིག་ཡོད་རེད། ཡིན་ན་ང་ཚོ་དེ་ཅིག་འབུར་དུ་ཐོན་དགོས་པ་ཡིན་ན། ལགས་རེད། དཔལ་ལྡན་རྒྱལ་ལགས། ད་ང་རང་ཚོ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་སྤྱི་ཡོངས་ཀྱི་གནས་སྟངས་དེ་ཧ་ལས་པའི་སེམས་འཚབ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལོ་རེ་ནས་ལོ་རེ་གདུག་རྩུབ་ཆེ་རུ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ང་ཚོས་ད་ད་ལྟའི་ཆ་ལ་སེམས་འཚབ་ཆེ་ཤོས་བྱེད་དགོས་ཡ་ད་ཞུ་གཏུག་བྱེད་དུས་སྐབས་ལ་ཡ་ངེས་པར་དུ་ཚོར་བ་རྣོན་པོའི་ཐོག་ནས་རྒྱལ་ཚོགས་ཚོགས་མི་ཁག་ནས་གཟིགས་ཞིབ་གནང་དགོས་ཀྱི་འདུག་ཞེས་ཞུས་ཏེ། དེ་རྒྱ་ནག་གཞུང་གིས་བོད་ས་རྒྱ་ས་བཟོས་བྱས་བྱས་ནས་བོད་རིགས་རྒྱ་སྒྱུར་བྱས་བྱས་ནས་ཆུང་ས་ལ་ཡ་སློབ་གསོ་དེ་ཡང་སློབ་གསོའི་གི་རང་དབང་སྤྱི་བཏང་གི་རྒྱལ་སྤྱིའི་ནང་ལོགས་ལ་བྱིས་པ་སོ་སོ་ལ་སོ་སོའི་མ་སྐད་ཀྱི་ཐོག་ནས་སློབ་སྦྱོང་གནང་ཡ་གི་ཐོབ་ཐང་ཡོད་རེད། གཞི་རྩའི་ཐོབ་ཐང་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཡ་ཕྲུ་གུ་ཆུང་ཆུང་ནས་ཅིག་རྒྱ་སྒྱུར་བྱས་ཀྱི་བྱས་བྱས་ནས་བསམ་བློ་ཡིན་ནའི་འདྲ། སྐད་ཡིན་ནའི་འདྲ། ག་རེ་ཡིན་ནའི་རྒྱ་སྒྱུར་བཟོ་ཡ་གི་ཅིག་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ཤུགས་ཆེ་རུ་ཆེ་རུ་སྤེལ་འགྲོ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སེམས་འཚབ་ཧ་ལས་པའི་གི་ད་བོད་པའི་ཆོས་མི་རིགས་རང་རྩ་མེད་བཟོ་ཡ་གི་གནས་སྟངས་དེ་ལ་ཡ་ཧ་ལས་པའི་སེམས་འཚབ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ལགས། ལགས་སོ། ཐུགས་རྗེ་ཆེ་གནང་། ནོར་རྒྱས་ལགས་ཁྱེད་རང་དྲི་བ་གཅིག་པ་ཡིན། ཁྱེད་རང་ཡིན་ན་ད་ཅིག་བོད་ནང་ཉམས་ཞིབ་བྱེད་དུས་སྒང་ལ་ཅིག་དཀའ་ངལ་ཆེ་ཤོས་དེ་ད་འདྲི་ག་འདྲ་འཕྲད་ཀྱི་འདུག་ད་ང་ཚོ་ཡིན་ན་དམིགས་བསལ་གྱི་ཁྱེད་རང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པ་རེད། ད་ཨ་རི་གི་གྲོས་ཚོགས་སྒང་ནས་ཡིན་ན་རེད། ཕྱི་སྲིད་ལས་ཁུངས་ཡིན་ན་བོད་ལ་རྒྱབ་སྐྱོར་གང་ལ་གང་འཚམ་ཅིག་ཡོད་པ་རེད། ང་ཚོས་རྒྱབ་སྐྱོར་དེ་ཤུགས་ཆེ་རུ་གཏང་དགོས་པ་ག་འདྲ་བྱེད་དགོས་ཀྱི་འདུག་དགོས་ན། ལགས་སོ། དཔལ་ལྡན་རྒྱལ་ལགས། ད་ནི་ཁྱེད་རང་གིས་དྲི་བ་བཏང་བ་ནང་བཞིན་གྱི་ད་སེམས་ཁྲལ་དུ་མ་སོང་ནས་གཙོ་བོ་དོ་སྣང་ག་རེ་བྱུང་གི་འདུག་ཞུ་བ་ན། ད་ལྟ་ངས་དམིགས་བསལ་གྱི་ཞུ་ཡ་མེད་དོ། ད་ལྟ་གོང་དུ་ད་ལྟ་ཁོ་རང་གསུང་མཁན་རྣམ་པ་གཉིས་ཀྱིས་ག་རེ་གསུང་བ་ད་རང་ལ་ངས་ཏོག་ཙམ་ནུས་པ་རྒྱག་ཤེས་ན་བསམ་སོང་། པད་མ་རྒྱལ་གྱིས་ད་ལྟ་ཁོ་རང་གསུང་ཡ་དེ། རྒྱ་ནག་གཞུང་གིས་ད་ལྟ་ཁྲིམས་དང་སྒྲིག་གཞི་དེ་ལག་ཆ་འདྲ་ཞིག་བེད་སྤྱོད་བཏང་ནས་ད་དེ་བོད་ནང་ལོགས་ལ་གནོན་ཤུགས་བཏང་ཡ་ཡོད་རེད་བ་ལ། འོ་འདི་དེ་ཁོ་རང་གིས་གསུངས་པ་དེ་ལ་འདི་ད་ག་རང་ངེད་ཀྱིས་དོ་སྣང་བྱུང་གི་འདུག་ཞུ་ཡ་ཡིན། འདས་པའི་ལོ་ཤས་སྦུག་ལ་ཡ་རྩ་བའི་ད་ཁྲིམས་མང་པོ་ཞེ་ཅིག་བཟོས་ཡོད་རེད། ཁྲིམས་རབ་དང་རིམ་པ་དཔེ་མང་པོ་བཟོས་ཡོད་རེད། ད་དེ་ད་ལྟ་གསང་ཉུལ་གྱི་ཁྲིམས་ལ་སོགས་པ་དང་ཆོས་དད་ཀྱི་ཁྲིམས་དང་བླ་མ་བླ་ཆེན་ངོས་འཛིན་བྱེད་ཀྱི་ཁྲིམས་ལ་སོགས་པ་དང་ཁོར་ཡུག་གི་ཁྲིམས། ད་སློབ་སྦྱོང་གི་ཁྲིམས་ད་འདྲ་མི་འདྲ་18་བཟོས་ཡོད་རེད། ད་ག་རེ་གཙོ་བོ་དེ་གའི་ཚང་མ་ལོ་ཁྲིམས་དེ་གའི་ཚང་མ་ལོ་གི་མཐར་ཐུག་དེ་ཨ་ནི་བེད་སྤྱོད་ག་བ་རེད། དམིགས་ཡུལ་ག་རེ་ཞུ་བ་ན་ཨ་ནི་དེ་གཞུང་གི་སྲིད་གཞུང་གི་དམིགས་ཡུལ་སྒྲུབ་པའི་གི་ཆེད་དུ་ཁྲིམས་དེ་ཨ་ནི་ལག་ཆ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་འདི་དེ་སྲིད་གཞུང་ས་གནས་རྒྱལ་ཁབ་འཛམ་གླིང་ས་ཆ་ག་བ་ཡོད་ནས་སོ་སོ་སོ་གི་སྲིད་གཞུང་གི་སོ་སོ་གི་ལུང་པའི་གི་གནས་སྟངས་གཞིར་བཟུང་གི་ཁྲིམས་བཟོས་རྗེས་ཁྲིམས་ལག་བསྟར་བྱེད་ཀྱི་ཡོད་རེད་ར་ལ། ཨ་མི་རི་ཀ་ལ་ཁོ་རང་གནས་སྟངས་ལ་དཔག་པའི་ཁྲིམས་ཡོད་རེད། རྒྱ་གར་ལ་གནས་སྟངས་ལ་དཔག་པའི་ཁྲིམས་ཡོད་རེད། བོད་ལ་ཨ་ནི་དེ་ལ་དཔག་པའི་རྒྱ་ནག་གིས་ད་ཁྲིམས་ལག་བསྟར་བྱེད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་བྱས་ཙང་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་ད་ཁྲིམས་འདི་ལག་བསྟར་བྱེད་ཀྱི་ཡོད་དུས་ཁྲིམས་འདི་བྱས་ན་ཁྲིམས་ད་ག་རང་རེད་པས་ཞུ་ཡས་ཅིག་ཡོད་རེད་བ་ལ། ཁྲིམས་ད་ག་རང་རེད་པས། ད་ག་རང་འདི་ཁྲིམས་འདི་དྲང་བདེན་གྱི་ཁྲིམས་རེད་པས་ལབ་ན་ད་འདི་དཀའ་ངལ་ཆགས་ཀྱི་ཡོད་རེད་བ། བྱས་ཙང་ད་དེ་ཡི་གོང་ད་མཉམ་འབྲེལ་རྒྱལ་ཚོགས་ཀྱིས་ང་ཚོའི་སྐད་ཆ་འདི་འདྲ་ཕར་སྒོ་ནས་འབྲེལ་བ་མཐུད་པ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཁབ་190་གོ་གྲངས་ཀྱིས་ད་གང་ཅི་ལམ་དང་ལུགས་སྲོལ་ཁྲིམས་དང་སྒྲིག་གཞི་ཆབ་སྲིད་ལངས་ཕྱོགས་འདྲ་མིན་སྣ་ཚོགས་ཀྱི་རྒྱལ་ཁབ་190་གོ་གྲངས་ཀྱི་ཡུལ་ཕྱོགས་ཀྱི་ཚོགས་འདུ་ཚོགས་ནས་མོས་མཐུན་བྱས་པའི་གི་ཁྲིམས་ཤིག་ཡོད་རེད། དེའི་སྦུག་ལ་ཡ་ཚད་འཛིན་ས་ལངས་ཕྱོགས་དེ་ཡོད་རེད། འོ་དེ་གས་དེ་ད་མཐུན་གྱི་འདུག་མི་འདུག་ཞུ་བ་ན་ད་དེ་མཐུན་གྱི་ཡོད་མ་རེད། དཀའ་ངལ་འོ་འདི་རེད། ད་ང་ཚོ་ལ་ཡ་ད་འདི་དེ་ང་ཚོ་གི་ངོས་ནས་ཡང་སེ་ཡང་སེ་ལོ་རེ་ལོ་རེ་བཞིན་དུ་འདི་དེ་བར་དུ་ལ་ཡ་འགལ་ཟླ་འདུག་ཟེར་བ། འགལ་ཟླ་དེ་གས་དེ་མར་ཆུང་རུ་བཏང་ཡ་དེ་འབད་བརྩོན་བྱས་ཏེ་ང་ཚོ་གི་ད་གཙོ་བོ་ལས་འགན་ཅིག་ཆགས་ཀྱི་ཡོད་རེད་ཞུ་ཡིན། ད་དེ་གཉིས་པ་ད་ལྟ་སྐལ་ལྡན་མཚོ་མོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་བེད་སྤྱོད་འདི་རྒྱ་ནག་ཅན་དུ་འགྱུར་རེད་ཟེར་དེ་རེད་བ་ལ། ད་འདི་དེ་ལས་འགུལ་འདི་ད་དེ་རིང་ཁ་སང་ད་ལྟ་ལས་འགུལ་འདི་དེ་ཤུགས་ཆེ་རུ་བཏང་གི་འདུག་བ་ལ། ཁོང་ཚོ་ལོ་འགའ་ཤས་ཤིག་སྦུག་ལ་ཡ་ད་དེ་ད་ནི་མུ་མཐུད་ནས་གཙོ་བོ་བེད་སྤྱོད་ད་ལྟ་ཆ་ལ་ཆ་བཞག་ན་འདས་པའི་ལོ་ཤས་གཉིས་གསུམ་སྦུག་ལ་ཡ་གཙོ་བོ་ཤུགས་རྒྱག་ས་དེ་ག་བ་རེད་ཞུས་པ་ཡིན་ན་ ཨ་ནི་བོད་བརྒྱུད་ནང་བསྟན་འདི་རྒྱ་ནག་ཅན་སུ་བསྒྱུར་བའི་འདི་སྒང་ལ་ད་ཁོ་ཚོས་ཤུགས་རྒྱག་བསྡད་ཀྱི་ཡོད། ད་འདི་བོད་བརྒྱུད་ནང་བསྟན་འདི་རྒྱ་ནག་ཅན་སུ་བསྒྱུར་ཟེར་འདི་གཙོ་བོ་ཅིག་བོད་པའི་གི་ལམ་དང་ལུགས་སྲོལ་གཞིར་བཟུང་གི་ཆོས་ཀྱི་རིག་གཞུང་དང་གཞིར་བཟུང་གི་བླ་མ་བླ་ཆེན་དེ་ང་ཚོ་གི་སྔ་མ་སྲོལ་རྒྱུན་གྱི་ངོས་འཛིན་ཞུ་སྟངས་དེ་གའི་ལ་ཁོང་ཚོས་ཁས་ལེན་བྱེད་ཀྱི་ཡོད་མ་རེད། རྒྱ་ནག་དབུས་སྲིད་གཞུང་གི་ཁྲིམས་ཅིག་བཟོས་ཤག་ཁྲིམས་གཞིར་བཟུང་གིས་འདི་འགྲོ་གི་ཡོད་རེད། འདི་མ་ཟད་དགོན་སྡེ་ཁག་ལ་ཡ་ཨ་ནི་སྔ་མ་ང་ཚོ་རིག་གཞུང་དང་ལུགས་སྲོལ་བྱེད་པ་ཡིན་ན། ཕྲུ་གུ་ཆུང་ཆུང་ནས་བཏང་ཡ་ལུགས་སྲོལ་ཡོད་རེད། དེ་བཏང་ཆོག་ཡོད་མ་རེད་ཁྲིམས་ཀྱི་ཐོག་ནས། ད་དེ་མ་ཟད། བླ་མ་བླ་ཆེན་དེ་གའི་དེ་འདྲའི་ཚོ་སུ་ངོས་འཛིན་བྱེད་དང་མ་བྱེད་ཟེར་ཏེ་རྒྱ་ནག་གཞུང་གིས་ཡང་ཁྲིམས་ཀྱི་འདི་འདྲའི་ཐོག་ནས་དེ་འདྲའི་དྲ་རྒྱ་གི་སྦུག་ནས་དེ་འདྲ་བཟོས་ཤག་ད་འདྲ་མིན་སྣ་ཚོགས་18་བཟོས་ཡོད། ད་དེ་གའི་དེ་ང་ཚོ་ད་ག་ལེ་ག་ལེ་ཉེན་ཁ་ཆེ་རུ་ཆེ་རུ་འགྲོ་ཡས་སུ་ད་ནས་དེ་ན་ཞུ་ཡས་མང་པོ་དེ་ད་དུས་ཚོད་རྐྱེན་གྱིས་ད་ཞུ་ཐུབ་ས་མ་རེད། ལགས་སོ། ཨ་ནི་དུས་ཚོད་ཀྱི་རྐྱེན་པས་འདི་མཚམས་འཇོག་དགོས་བྱུང་སོང་། དེ་རིང་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་48་པ་དང་འབྲེལ་ནས་ཨ་ནི་བོད་ནང་གི་གནས་སྟངས་ཀྱི་སྐོར་ལ་ངའི་མཉམ་དུ་སུད་སི་གི་སྐུ་ཚབ་དོན་གཅོད་ནང་དུ་རྒྱལ་ཚོགས་དང་འབྲེལ་བའི་ལས་ཀ་བྱེད་མཁན་སྐལ་ལྡན་མཚོ་མོ་ལགས་དང་། ད་ག་ནང་བཞིན་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་ནོར་རྒྱས་ལགས། ཨ་ནི་ད་ག་ནང་བཞིན་རྒྱ་གར་རྡ་རམ་ས་ལ་ནས་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་པད་མ་རྒྱལ། རྣམ་པ་གསུམ་གྱིས་ངའི་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་།